ཚོ་སྤུ་ལས་པའི་དུས་སུ་བརྒྱུད་རིམ་དེ་ག་ཚད་རིམ་པ་ག་ཚད་ཡོད་རེད། ད་ང་ཚོ་འདི་ནང་ལོགས་དེ་པིན་བཟོ་ཡག་གི་བརྒྱུད་རིམ་ཅིག་ཡོད་རེད་བ། དང་པོ་ན་ཅི་རེད། ད་འདི་ནང་ལོགས་བཟོ་ཡག་དེ་ནང་མི་ང་ཚོ་པིན་ནང་ལོགས་ཀྱི་སྨན་ཁ་ཤས་ཡོད། ཁ་ཤས་དེ་མར་བསྡམས་ཆོག་གི་རེད་བ། ད་འདི་དེ་དུ་ནང་ལོགས་མར་བསྡད་པ་ཡིན་ན་ཁོ་པིན་གྱི་དྲི་མ་ཡོད་རེད་བ། དྲི་མ་དེ་ཏག་ཏག་སླེབས་ཐུབ་ཀྱི་མི་འདུག་གཞན་དག་དེ་ཚོ་མར་བསྡམས་དེ་འདྲ་ཅིག་བྱས་པ་ཡིན་ན་སླེབས་ཐུབ་ཀྱི་མི་འདུག་ད་འདི་ནང་ལོགས་དེ་ང་ཚོ་ཆང་ཡོད་རེད་བ། ཆང་དེ་ཏོག་ཙམ་བརྒྱབ་ནས་དེ་འདྲའི་བསྡམས་པ་ཡིན་ན་ཁོ་པིན་གྱི་དྲི་མ་དེ་ཏག་ཏག་ཅིག་སླེབས་ཐུབ་ཀྱི་འདུག་དེ་ང་ཚོ་དེ་སྤུ་ལས་པའི་དུས་སུ་རིམ་པ་དང་པོ་དེ་རེད་ཟེར། དང་པོ་དེ། རྡོ་དེ་ནང་མ་སླེབས་ན་དེ་ནས་ང་ཚོ་སྤུ་དེ་ཚོ་གི་དྲི་མ་དེ་ཡག་པོ་ཡོད་མ་རེད་ཟེར། གཙོ་བོ་དེ། གཙོ་བོ་དེ་འདི་འདྲའི་བདག་དེ་ད་ཁོ་ལོ་དེ་པིན་ང་ཚོ་བོད་ཀྱི་པིན་བཟོ་ཡ་ལོ་100་200་ད་ལོ་མང་པོ་རེད་ཚར་བ། ད་འདི་འདྲའི་བརྒྱུད་བརྒྱུད་བརྒྱུད་ནས་མར་སླེབས་ནས་ང་རང་ཚོ་སླེབས་ཚར་ནས། ད་ང་རང་ད་ལྟ་འདི་འདྲའི་བདག་དེ་མི་ཚོ་ཚན་རིག་དེ་ཚོ་ཡར་རྒྱས་འགྲོ་གི་ཡོད་རེད་བ། ད་འདི་འདྲའི་བདག་དེ་ཡ་གི་རྒྱུ་མཚན་འདྲ་པོ་ཡིན་ན་གཙོ་བོ་འདི་འདྲའི་མ་བདག་པ་ཡིན་ན་ཁོ་སྨན་གི་དེ་འདྲའི་རྒྱུ་ཆ་དང་དྲི་མ་དེ་ཚོ་མར་སླེབས་ཐུབ་ཀྱི་མི་འདུག་གཙོ་བོ་དེ་འདི་འདྲ་རེད་ཤག་ད་ཁྱེད་ཀྱི་སྤུ་ལས་རྒྱུ་གི་བརྒྱུད་རིམ་བདུན་ཙམ་བརྒྱད་ཙམ་ཡོད་རེད་ཟེར། བརྒྱུད་རིམ་དེ་ནང་བརྒྱུད་རིམ་དེ་སྲོལ་རྒྱུན་གྱི་ལག་རྩལ་ལ་བརྟེན་ནས་ལས་དགོས་རེད། རེད། ད་རུང་གཞན་པ་ཡོད་ལ་རེད། གཙོ་བོ་ད་རུང་གཞན་པ་དེ་ཁོ་པིན་བཟོ་ཡག་གི་ལྷ་ཁང་བདུན་དང་བརྒྱད་ཟེར་བྱེད་དགོས་ཡོད་རེད། ད་རྗེས་ལ་ཐག་ཐག་ལས་དོན་ཚང་ལ་དེ་བརྩིས་པ་ཡིན་ན་ལྷ་ཁང་བརྒྱད་བྱེད་དགོས་ཡོད་རེད། ལས་ཀ་ལྷ་ཁང་བརྒྱད་བྱེད་དགོས་རེད། རེད་རེད་རེད། ད་འདི་རྡོ་གི་གཞོང་པ་དེ་ཁྱེད་དང་མཉམ་པོ་ལོ་མང་པོ་རེད་ཡོད་ཀྱི་རེད། ལོ་ག་ཚོད་རེད་ཡོད་རེད། ད་འདི་ད་ལོ་དཔེ་རིང་པོ་ཕྱིན་ཡོད་རེད། ད་ང་ད་ཆུང་ཆུང་ལོ་7་སྐོར་ལ་ཉར་བ། ཡ་དགོན་རྒན་ཚ་དགོན་པ་ནང་ལ་གཞང་ཁ་འགྲོ་དོན་ཚང་ཉར། རྒན་དེ་ག་རང་འདི་གོ་བེད་སྤྱོད་བཏང་ནས་པིན་ཚང་ཚང་བཟོ་བསྡད་དགོས་ཀྱི་འདུག་རེད་རེད། ད་དེ་དོན་ཉན་ང་འདི་གོ་བེད་སྤྱོད་དེ་དེ་ཟེར་གྱི་བཏང་ནས་ད་ལྟ་བར་དུ་སླེབས་ཡོད། ད་ང་ལྷ་ས་དེ་ཚོ་ལ་མར་གཞང་ཁ་ན་རྗེས་ལ་འདི་མར་རྒན་ཚར་མར་ཁེལ། ད་འདིར་མཐོང་ཡོད་དུས་སུ་རྒན་མཐོང་བ་དང་འདྲ་པོ་རེད། འདྲ་པོ་རེད། རྒན་མཐོང་བ། ད་ང་རྒན་གྱི་པར་དེ་ལ་འདི་ཞིག་བཞག་ཡོད། ཨོ། ད་རུང་། ཨོ་དེ་རེད། འདི་ང་བུ་རྒན་པར་རེད། དེ་རྒན། ང་ལོ་7་སྐོར་པར། ཨོ་དེ་དུས་ཀྱི་ལོ་7། ད་རྒན་འདི་ལོ་50་ལྷག་ཙམ་ཅིག་རེད། རྒན་དེང་སང་བཞུགས་ཡོད་རེད། དེང་སང་བཞུགས་ཡོད་རེད། ལོ་ག་ཚོད་རེད། ལོ་80་སླེབས་འགྲོ་ཡོད་རེད། 80་སླེབས་འགྲོ་ཡོད་རེད། རེད་རེད་རེད་རེད། རྒན། ཁྱེད་དགེ་རྒན་བཟང་པོ་ཞིག་ལ་ཐུག་ནས་ཁྱེད་རང་ལས་རྟགས་ཡིན་ཚར། རེད་རེད་རེད་རེད། ད་རྒན་གྱི་ལས་ཀ་འདི་འདྲས་ཅིག་བྱེད་ཤོག་ཟེར་དུས་ལབ་དོན་ཚང་ང་། ད་དེང་སང་ལ་ཚང་ཚང་བུ་རྒན་གྱི་བཀའ་སློབ་དེ་ཚོ་དཔེ་དྲན་གྱི་འདུག་དཔེ་དྲན་གྱི་འདུག་ད་ཁྱེད་རང་གི་སྤུ་ལས་ཡོད་དུས་སུ་ཡང་དཔེར་ན་འདི་དེ་ཚོ་ད་གནའ་སྔོན་མ་གི་རེད་རེད། སྲོལ་རྒྱུན་གྱི་ལག་རྩལ་དེ་ཚོ་ལ་བརྟེན་ནས་སྤུ་ལས་རྒྱུ་དེ་ཡང་ད་རྒན་ཁོ་རང་གི་བཀའ་སློབ་ཡིན་གྱི་རེད། རེད་རེད་རེད། ད་དེ་སྤུ་ལས་ཀྱི་བརྒྱུད་རིམ་དེ་དྲུག་བདུན་བདུན་ཡོད་རེད་ཟེར། བདུན་ཡོད་རེད། དེ་ནང་ཆ་ལ་ད་རིམ་པ་དང་པོ་ད། དང་པོ་འདི་རྡོ་ དེ་བེད་སྤྱོད་གཏོང་རྒྱུ་དེ་མ་ཟད་ད་རུང་རིམ་པ་གཞན་པ་ནང་ད་རུང་ཁྱེད་སྲོལ་རྒྱུན་གྱི་ད་ལག་རྩལ་དེ་ཚོ་ཅི་འདྲ་ཡོད་རེད། ད་རྗེས་ལ་ད་ཐག་ཐག་སླེབས་ནས་པིན་བཟོ་ཡ་དེ་ང་ཚོ་འདི་ང་ཚོ་དེ་ཡོད་རེད་བ། གླང་གོག་གི་རུས་པ། རྭ་ཅོ། རྭ་ཅོ། ད་རྭ་ཅོ་ནང་ལོགས་དེ་སྔོན་མ་སྔོན་མ་ཁ་ཤས་ཡིན་ན་ཤིང་གོ་འདི་འདྲའི་རྩིག་ཏུ་བྱེད་ཀྱི་རེད། ད་ང་ཚོ་ཡིན་ན་འདི་ལ་རྭ་ཅོ་ནང་ལོགས་ནས་ང་ཚོ་པིན་འདི་འདྲའི་བཟོ་གི་ཡོད་རེད། པིན་རེད་བ། འདི་འདྲའི་བླུགས་བྱེད་རེད་བ། དེ་ཚང་མ་ད་སོང་ཁྱེད་ཚོང་ར་དེ་རྒྱ་འདི་འདྲ་ཆེན་པོ་ཡིན་ན་ཡང་ད་སོང་དེ་སྲོལ་རྒྱུན་གྱི་དེ་ལས་ཤོར་ར། རེད་རེད་རེད་རེད། ད་དེ་ག་རང་འདི་འདྲའི་ལས་ཀ་བྱེད་དོན་ཚང་མ་ཁོ་ཁ་ཤས་ད་ལོ་ཆུང་ཆུང་དེ་ཚོ་འདི་འདྲའི་བྱེད་ཤེས་ཀྱི་མི་འདུག་ཨ། ད་མ་ཤེས་ན་འདི་ཁོ་འདི་ད་ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་ཡོད་རེད་བཤད་ཀྱི་ཡོད། རེད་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 རེད། ད་སྲོལ་རྒྱུན་གྱི་དེ་ཚོ་བརྩི་སྲུང་མ་བྱས་ནས་དེ་ནས་འཕྲུལ་ཆས་ཀྱི་དེ་ཚོ་ལས་ན་ད་ཁྱེད་ཀྱི་ལས་ཀ་དེ་ཡིན་ན་ཡང་ད་ལམ་སང་ཐོན་གྱི་རེད། དེ་ཚོ་ཡིན་ན་ད་དུས་ཚོད་དེ་ཡུན་རིང་པོ་དགོས་རེད། རེད། ད་ཡིན་ན་དཔེར་ན་འདི་ཚོ་ཡིན་ན་ཁོ་འདི་འདྲའི་མ་བྱེད་རང་བྱེད་རེད། ཁོ་ག་དུས་སླེབས་ན་ལ་ཁོ་འདི་འདྲའི་མ་བྱེད་གཞན་དག་འདི་ཚོ་གློག་གི་དེ་ཚོ་ལས་ཀ་བྱེད་པ་ཡིན་ན། ཁོ་དྲི་མ་དེ་ཡག་པོ་སླེབས་ཀྱི་མི་འདུག་ད་ཁོ་འདི་ད་ནང་ཧམ་པའི་གི་ནང་བཞིན་བྱས་པ་ཡིན་ན་ཁོ་དྲི་མ་དེ་ཚོ་ཡག་པོ་སླེབས་ཀྱི་འདུག་ད་འདི་པིན་མ་བརྩི་ཡག་ཡོད་རེད་བ། དེ་ཡང་ཚང་ཚང་བྱས་ན་ཡང་ཁོ་ཏོག་ཙམ་མགྱོགས་པོ་སླེབས་ཀྱི་འདུག་ད་ཡིན་ནའི་ང་ཚོ་ཕལ་ཆེ་ཤོས་ཀྱིས་ད་རུས་ཁུ་ནང་ལོགས་བརྩིས་དུས་དེ་འདྲས་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ད་ཁྱེད་ཀྱི་སྤོས་དེ་ཚོ་དེ་སྲོལ་རྒྱུན་དང་དེང་རབས་གཉིས་ཀ་ཟུང་འབྲེལ་བྱས་ནས་ཐོན་སྐྱེད་བྱས་པ་རེད། རེད་རེད་རེད་རེད། ད་མི་ཁ་ཤས་ཡོད་རེད་བ། ཁོ་རྒྱ་དེ་ཚོ་ལག་པ་གི་བཟོ་བྱ་རྒྱུ་དེ་འདྲའི་དགོས་ཀྱི་ཡོད་ཟེར་དུ་ཁོ་དེ་འདྲའི་ལབ་གི་འདུག་དེ་འདྲ་ཡིན་ན་ང་ཚོ་ལག་པ་གི་བཟོ་བྱ་རྒྱུ་དེ་ཟེར་ཡང་གོང་ཆེན་པོ་ལས་རེད་བ། དེ་འདྲའི་བྱེད་ཀྱི་ཡོད། རེད་རེད་རེད་རེད། རྒན་གྱིས་ཁྱོད་པིན་བཟོ་ཡ་དེ་ད་དངོས་གནས་ཡག་པོ་བཟོ་ཚར་རེད་ལབ་གི་འདུག་ད་ཡིན་ན་ཁྱོད་རང་ཡར་ལྷ་ས་ཅིག་འགྲོ་རོགས། ང་ཚོ་རིག་གནས་བོད་ཀྱི་རིག་གནས་དང་ལྷ་ས་ང་ཚོ་བོད་ཀྱི་ལས་ཀ་བྱེད་མཁན་དེ་ཚོ་མང་པོ་ཡོད་རོགས། རེད་རེད་རེད། ཅིག་སྦྱང་ག་འགྲོ་ཤོག་ཟེར་ན། ཡང་བསྐྱར་ཡར་དགོན་པ་ནང་ལ་འགྲོ་རོགས། འགྲོ་དོན་ཙམ་ལ་རྒན་མཇལ་ཁ་འགྲོ་གི་རོགས། ཡང་རྒན་མཇལ་ཁ་འགྲོ་དོན་ཙམ་རྒན་གྱིས། ད་དངོས་གནས་ཁྱོད་རང་པིན་ཡག་པོ་ཅིག་བཟོ་གི་འདུག་ལྷ་ས་རུ་སྦྱང་ཡ་དེ་ཚོ་ང་ནི་ལས་སྦྱང་གི་ཡོད་ནི་ལས་སྦྱང་གི་ཡོད་ཟེར་ཕ་རྒན་ཚ་ངོ་སྤྲོད་བྱེད་དགོས་རོགས། ཕ་བཤད་དོན་ཙམ་ལ། ད་ཁྱོད་དངོས་གནས་ཡག་པོ་ཅིག་བཟོ་སྦྱང་གི་འདུག་ད་ཁྱོད་པིན་ཡག་པོ་ཅིག་སྦྱངས་པ་དེ་གཙོ་བོ་དེ་སེམས་དེ་རྦད་དེ་པིན་དགོས་པ་བཞག་ནས་ལས་ཀ་ཅིག་བྱེད་དགོས་ཀྱི་རེད། ལོ་གཉིས་སྦྱངས་ཚར་ནས་ཡང་རྒྱ་ནག་ནང་མ་འགྲོ་རོགས། དེ་ཁྲིན་ཏུའུ་ལ་འགྲོ་ཡིན། ཀོང་ཏུང་ལ་འགྲོ་ཡིན། གཙོ་བོ་དམིགས་ཡུལ་དེ་ང་ཚོ་རྒྱ་ནག་ནང་ལ་རྒྱ་དེ་ཚོ་ཚ་སྐད་ཆ་བཤད་ཡ་དེ་རེད་བ། ད་ང་ཚོ་རྒྱ་ནག་ནང་གི་རིག་གནས་དང་རིག་གཞུང་དེ་ཚོ་དཔེ་ཡག་པོ་མི་འདུག་དེ་སྦྱང་ག་འགྲོ་གི་དེ་ཚོ་འགྲོ་ཁ་བྱེད། དེ་སྦྱང་ག་འགྲོ་བྱེད་ཡང་ཅིག་ཚོང་བ་དེ་ཚོ་རྒྱག་བྱེད་རེད་བ། ཨ་ནི་རྗེས་ལ་ང་རྒྱ་ནག་ང་ཚོ་ཧྥུ་ཅན་ལབ་གི་མ་རེད། ཧྥུ་ཅན་ཟེར་ཡ་དེ་དེ་ང་ཚོ་རྒྱ་ནག་ནང་ལ་པིན་དང་ཤ་ཝང་ཟེར་གྱི་འདུག་དེ་གི་ཧྥུ་ཅན་ལ་ནང་ལོགས་དེ་པིན་གྱི་བཟོ་གྲྭ་ཆེན་མོ་ཅིག་ད་དེ་ནང་ལོགས་དེ་པིན་ལས་ཀ་བྱེད་ཡ་དེ་ཚོ་དེ་ནང་ལོགས་སྦྱངས་ཡིན། སྤོས་དེ་ཚོ་གི་མདོག་ཁ་དེ་མི་འདྲ་ད། རེད། མདོག་ཁ་འདྲ་མི་འདྲ། མདོག་ཁ་མི་འདྲ་ཉེ་ཆ་ཚང་དེ་པིན་དྲི་མ་དེ་ཁ་ཁ་རེད། ཨོ་དྲི་མ་མི་འདྲ་ལ་རེད། རེད་རེད་རེད། ཨོ་དེ་ནི་འདི་འདྲ་ཅིག་མཆོད་ན་ཅི་འདྲ་དྲི་མ་ འདི་པིན་དེ་ང་ཚོ་གྲོང་གསེབ་ནང་ལོགས་མི་ད་མི་ཚང་དེ་ཚོ་ཡོད་རེད་བ། མི་ཚང་དེ་ཚོ་གི་བེད་སྤྱོད་བཏང་ཚར་པིན་རེད། འདི་པིན་དེ་བཏང་བཞག་རྒྱུ་དྲི་མ་འདི་དཔེ་ཞིམ་མོ་ཡོད་རེད། མ་འདྲ་བ་ཅི་འདྲ་ཞིག་རེད་ཟེར། རེད། ད་ང་ཚོ་པིན་གྱི་དྲི་མ་སྣོམ་སྟངས་ཅིག་ཡོད་རེད་བ། དྲི་མ་སྣོམ་སྟངས་དེ་འདི་འདྲའི་སྣོམ་དགོས་ཀྱི་འདུག་ཁོ་འདི་འདྲའི་བླངས་པ་ཡིན་ན་ཁོ་འདིའི་ནང་ལོགས་དེ་པིན་གྱི་ ལ་ཁོག་ནང་དྲི་མ་དེ་གསོག་ དྲི་མ་དེ་གསོག་རེད་བ། ཁོ་དེ་ཚང་མ་དེ་འདི་འདྲའི་ལྟ་ཐུབ་ཀྱི་རེད་ཟེར་ལབ། འདི་སྣོམ་མེད་གི་ད་ང་ཚོ་སྣོམ་སྟངས་དེ་ཚོ་རེད་ཤག་ རེད་རེད་རེད། ད་འདི་འདྲ་རེད་ཟེར་ཡ་ཆེ་ཟེར་ཟེར། འདི་འདྲ་རེད། འདི་ནང་ལ་སྤོས་ཀྱི་དྲི་མ་དེ་གསོག་འདི་འདྲའི་ དེ་ནས་འདི་འདྲ་སྣོམ་དགོས་རེད། འདི་འདྲའི་སྣོམ་དགོས་རེད། དངོས་གནས་དེ་གི་སྤོས་ཀྱི་དྲི་མ་དེ་ང་རང་གི་སྣོམ་མ་མྱོང་ཟིག་གི་སྤོས་དྲི་འདྲ་རེད། རེད་རེད། ད་ཁྱེད་ཀྱིས་ད་སྤོས་ལས་པ་མ་ཟད་ད་སྤོས་མཆོད་རྒྱུ་གི་སྐོར་གྱི་ཤེས་བྱ་མང་པོ་ཅིག་ཡང་ཤེས་འདུག་ཨ། རེད་རེད་རེད་རེད། དཔེ་དེ་ང་ཆུང་ཆུང་སྐབས་ནས་ཡ་དགོན་པ་ནང་ལོགས་སྦྱང་ག་འགྲོ་རོགས། ད་རྒན་གྱི་པིན་བཟོ་ཡག་གི་རྣམ་པའི་བཟོ་སྟངས་དེ་ཚོ་ད་མང་པོ་ཅིག་ད་སྦྱངས་པ་ཡིན། རྒན་དེ་ཚོ་རྒན་ང་ཚོ་རྒན་ད་ལྟ་པེ་ཅིན་ལོ་70ལྷག་80སླེབས་འགྲོ་ཡོད་རེད། ཁོ་རང་ཚོ་དེ་ཆུང་ཆུང་སྐབས་ནས་རི་ནང་ལོགས་པིན་གྱི་སྨན་ཡོད་རེད་བ། དེ་ཚོ་བརྐོ་ཡ་དེ་ཚོ་ང་ཆུང་ཆུང་སྐབས་ནས་རྒན་ཚོ་སྦྱངས་པ་ཡིན། ལོ་7གོང་ལ་ནས། ལོ་7གོང་ནས་སྦྱངས་ཡོད་རེད། ད་སང་ཡིན་ན་ཁྱེད་ཀྱི་སྤོས་ད་སྣ་ཁ་ག་ཚོད་ཙམ་ཡོད། ད་དེང་སང་དེ་པིན་སྣ་ཁ་40ལྷག་ཙམ་ཡོད། 40ལྷག། ད་པིན་སྔོན་མ་དང་པོ་དང་པོ་ང་པིན་སྣ་ཁ་གཅིག་བཟོས་ནས། ད་མ་འོངས་པ་ལ་ཡིན་ན་ཁྱེད་རང་གི་དེ་གི་སྐོར་ལ་འཆར་གཞི་འདྲ་ཅི་འདྲ་ཡོད། ད་མ་འོངས་པ་ལ་ད་རྗེས་ལ་ཟེར་ན་འཆར་གཞི་ཟེར་དུས་དེ་འདྲའི་ ཆེན་མོ་དེ་ཚོ་ཅིག་ཞེ་དྲག་ཅིག་མེད། ད་ཡིན་ན་ང་ཚོ་བོད་ཀྱི་བོན་རེད་བ། ང་ཚོ་བདེ་ཆེན་ནང་ལོགས་ཀྱི་བོན་དེ་འཛམ་བུ་གླིང་ལ་མི་ཆ་ཚང་དེ་བོན་ཟེར་ཡ་ཅིག་ག་འདྲས་ཅིག་ཡིན་པ་དེ་ཕལ་ཆེར་ཅིག་དེ་འདྲས་ཅིག་གི་མི་ཚང་མ་ཅིག་ཧ་གོ་རོགས་བྱས་ན་བསམ་དུ་དེ་འདྲས་ཅིག་བསམ་བློ་བཏང་གི་འདུག། ད་འདི་ཚོ་ཚང་མ་དེ་སྤུ་རེད་ཟེར་གི་རྒྱུ་ཆ་ རེད་རེད་རེད། བོན་རེད། འདི་ཚང་མ་འདི་བོན་གྱི་རྒྱུ་ཆ་དེ་ཚོ་རེད། རེད་རེད། ད་དཔེར་ན་འདི་འདྲ་གི་སྤུ་གཅིག་ལ་རྒྱུ་ཆ་ག་ཚོད་དགོས་རེད། འདི་ནང་ལོགས་བོན་ནང་ལོགས་དེ་རྒྱུ་ཆ་དེ་40ལྷག་ཙམ་ཡོད། 40ཁ་གྲངས། 40ཁ་གྲངས། འདི་ཚང་མ་རེད་ཨ། འདི་ཚང་མ་རེད། འདི་ཆ་ཚང་ཁ་ཤས་ད་ལྟ་དང་ཡ་ཆ་མི་འདུག་ཨ། དཔེར་ན་ང་ཚོ་འདི་ང་ཚོ་འདི་གོ་གོར་ལབ་ར། གོ་གོར་དེ་བོན་གྱི་ཚོན་ཕུལ་ཡ་རེད། ད་འདི་ནང་ཚོན་ཁ་འདྲ་མི་འདྲ། ཨོ་དེ་གཙོ་བོ་དེ་འདི་གོ་གོར་གྱི་བཟོ་ཡ་རེད། དེ་རེད་ཨ། འདི་རེད། ད་འདི་དེ་ང་ཚོ་ཨ་ན་ལབ་རེད། ཨ་ན། ཨ་ན་བཀྲ་མ་དཔེ་ཚ་པོ་ཡོད་རེད། ཨ་མ་ཨ་ན་ཟེར་ན་ཙ་ནའི་ཁོང་ན་འདུག་གི་ཡོད་རེད། ཙ་ནའི་ཁོང་ན། ད་སྤུ་གི་དྲི་མ་དེ་གཙོ་བོ་དེ་ཡིན་ས་རེད། ཨ་རེད་རེད་རེད། དེ་ནས་མདོག་ཁ་དེ་དེ། མདོག་ཁ་དེ་འདི། ད་འདི་ན་དཔེ་འདི་རོ་ཨ། འདི་དཔེ་འདི་ང་ཚོ་གནས་ཆེན་ཁ་བ་དཀར་པོ་ཡོད་རོ། དེ་གི་བོན་ཤིང་རེད། ཨ་བོན་ཤིང་། ཨ་བོན་ཤིང་རེད། འདི་ད་ནི་འདི་དྲི་མ་འདྲ་མི་འདྲ་འདུག་ཨ། དྲི་མ་ཁ་ཁ་རེད་པས། འདི་ཡང་ཏོག་ཙམ་ཅིག་ཚ་པོ་ན་ཅིག་ཡོད་རེད། དེ་ཏོག་ཙམ་ཡང་མངར་མོ་ན་ཅིག་རེད་བ། འདུག་དེ་ཡོད་རེད། ཚང་མ་དེ་ད་བོན་ཤིང་གི་རྒྱུ་ཡིན་ཚ། རེད་རེད་རེད་རེད། ད་འདི་ང་ཚོ་ཤུག་པ་རེད། ཤུག་པ་ཤིང་རེད་བ། རེད་རེད་རེད། གངས་ཤུག་གངས་ནང་ལོགས་ཀྱི་ཤུག་པ་ཤིང་རེད། ད་མང་པོ་ཡོད། དེ་ང་བཤད་དུ་ད་དེ། རེད། རྫ་ཏི་ཡིན་ས་རེད། རེད་རེད་རེད། རྫ་ཏི། རྫ་ཏི། རེད། ད་ཆུང་དུས་ང་ཚོ་ཡིན་ན་ད་མར་ཁུ་ནང་ལ་དེ་ཆུང་ཆུང་ཅིག་རེད་རེད་མཐོང་རེད་ཡ། རེད་རེད་རེད། རེད་རེད་རེད། ད་འདི་ང་ཚོ་གི་དེ་ལབ་རེད། ག་གི། ག་གི་ཟེར་ཡ་དེ་བོན་ཁ་ཤས་ནང་ལོགས་ཚོ་རྒྱབ་མེད། དེ་གཙོ་བོ་དེ་ཕན་ཡོན་དེ་ང་ཚོ་ད་ང་ཚོ་བོད་རྩ་བཤད་པ་ཡིན་ན་ཧ་གོ་གི་རེད་བ། ང་ཚོ་ལྷ་སྲུང་མ། རེད་རེད་རེད། དེ་ཚོ་གང་དཔེ་ཕན་གི་རེད་དེ་ནི་ལབ་འདུག་དེ་ཅི་རེད། ང་ཚོ་དབུ་མ་ལག་པ་ཟེར་ཡོད་རེད། གཙོ་བོ་དེ་བོན་མར་འཇགས་ཡ། ཨོ་རེད། མར་འཇགས་ཡ་ཡོད་རེད། རེད་རེད་རེད། ད་དེང་སང་མ་རེད་བ། ད་རྒྱ་ནག་ནང་ལོགས་ད་ཁོ་འདྲ་མི་འདྲ་ཚང་མ་རྒྱག་བཞག་གི་འདུག་ད་ང་ཚོ་བོད་ཀྱི་བོན་ནང་ལོགས་དེ་གཙོ་བོ་དེ་དབུ་མ་ལག་པ་དང་ཡོན་པོ་ཟེར་གྱི་ཡོད་རེད། དེ་གཉིས་རྒྱག་གི་ཡོད་རེད། རེད་རེད་རེད། གཙོ་བོ་དེ་གཉིས་རེད། ད་དེ་ཚོ་ཚང་མ་རྒྱུ་ཆ་ཚང་མ་དེ་ད་ང་རང་ཚོ་ཟེར་ན་འབག་མེད། འདི་ནང་ལོགས་ཕལ་ཆེ་ཤོས་80%དེ་ང་ཚོ་བོད་ཀྱི་ས་ཆ་ནས་ཡོད་མཁན་རེད། ད་འདི་དཔེར་ན་འདི་བཟོ་པ་ཡིན་ན་སོ་མེད་ལབ་རེད། འདི་དྲི་མ་དེ་དཔེ་ཚ་པོ་རེད། རེད་འདུག་དེ་དྲི་མ་དེ་ཚ་པོ་འདྲ་རེད་ངོ་ནས། རེད་རེད་རེད་རེད། དེ་ཚོ་ཚང་མ་དེ་ད་སྤུ་གི་དྲི་མ་འབྱུང་ས་རེད་ཨ། རེད་རེད། བོན་གྱི་དྲི་མ་འབྱུང་ས། ཚོན་ཁ་དེ་གཙོ་བོ་དེ་རེད་རེད། ཚོན་ཁ་དེ། ད་བོན་གྱི་སྨན་དེ་40ལྷག་ཙམ་ཡོད་རེད། ད་ང་རང་དེ་བོན་ཡོད་རེད། བོན་ལ་ལྷ་ཁང་40ལྷག་ཅིག་བཟོ་ཡིན། ད་འདི་ཚང་མ་དེ་མར་བརྡུང་དགོས་རེད་ཨ། མར་བརྡུང་ནས་བཞུ་བཞུ་ཟིན་དེ་ནས། ད་དེ་ཁོ་སྤུ་ལས་པའི་དུས་སུ་ད་རུང་དེ་ཅི་འདི་རྒྱ་མ་ག་ཚད་ལོ། འདི་རྒྱ་མ་ག་ཚད་ལོ། ད་ཚད་ཅི་ཡོད་དེ་ར། ང་ཚོ་ནང་མ་ང་ཚོ་བོན་གྱི་ཡི་གེ་ཡོད་རེད་བ། བོན་གྱི་ཡི་གེ་ནང་ལོགས་བལྟས་ནས་ང་ཚོ་ཚད་དེ་ཏག་ཏག་རྒྱག་དགོས་ཀྱི་ཡོད་རེད། ང་ཚོ་ཡང་ད་ང་ཚོ་འདི་དཔེར་ན་འདི་གོང་ཆེན་མོ་རེད་བ། དཔེར་ན་འདི་གོང་ཆེན་མོ་ཡིན་ན་ང་དཔེ་གཞན་དག་རྒྱག་དེ་འདྲའི་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། ང་ཚོ་བོད་ཀྱི་བོན་ཟེར་ཡ་དེ་ད་སྲོལ་རྒྱུན་གྱི་ལས་སྟངས་དེ་ལ་ ག་འདྲས་ཅིག་རྒྱབ་པ་ཡིན་ན་ག་འདྲས་ཅིག་བྱེད་དགོས་ཀྱི་འདུག་རེད། ད་དེ་ཡང་ཁྱེད་ཀྱི་དགེ་རྒན་གྱི་བཀའ་སློབ་དེ་ རེད་རེད་རེད། བརྩི་སྲུང་བྱེད་ཀྱི་ཡིན་གྱི་རེད། དགེ་རྒན་གྱི་བཀའ་སློབ་དེ་རེད། རེད་རེད། ད་བོན་དེ་སྨན་རིགས་དེ་ང་ཚོ་40ལྷག་ཙམ་ཡོད་རེད་བ། ད་ང་རང་གི་ད་བསམ་བློ་བཏང་ནས་བོན་བཟོ་རེད་བ། ཁ་ཤས་དྲི་མ་ངན་པ་དེ་ཚོ་དྲི་མ་ཡང་ཏོག་ཙམ་མངར་མོ་བཟོ། དེ་འདྲས་བྱས་དུས་སྨན་བོན་དེ་40ལྷག་ཙམ་ཞིག་བཟོ་ཡིན། ཐོན་རྫས་སྣ་ཁ་40ལྷག་སྣ་ཁ་40ལྷག་མང་པོ་འདྲ་ཡོད་ཙང་། དཔེར་ན་ང་ཚོ་འདི་བོན་རེད་བ། འདི་ཡང་ཁ་ཁ་རེད། རྦད་དེ་ཁ་ཁ་རེད། བོན་དེ་ཚོ་རྦད་དེ་ཁ་ཁ་ཡོད་རེད། རེད་རེད་རེད། ད་འགྲེལ་བཤད་དེ་ཁོ་དེ་འོ་བྲིས་བཞག་གི་འདུག་ཨ། སྣ་ཁ་40ཡིན་དུས་མང་པོ་ཡིན་ཙང་། རེད། མང་པོ་ཡོད་རེད། རྫིང་བུ། གསུང་གླིང་བོད་ཀྱི་གཟིམ་དཔོན་ཟེར། དེ་མིང་དེ་རེད་བ། རེད་རེད། ཨོ་དེ་ཡང་མ་འདྲ་ཚ། ད་འདི་ནང་ལོགས་དེ་པིན་དེ་དྲི་མ་དེ་ཀུན་ནས་འདྲེ་བཏགས་ཆོག་རེད། ཁྱེད་འདི་འདྲེ་དང་འདི་ཁ་ཡག་དང་ཧོང་ན་བཏགས་ཆོག་རེད། དེ་གི་དྲི་མ་དེ་དང་ང་ཚོ་ད་སོང་ཆོས་ཡོད་པའི་གི་དྲི་མ་དེ་མི་འདྲ་ད། མི་འདྲ་མ་རེད། ཡང་འདི་དཔེ་དུ་ཁ་ཁ་རེད། འདི་དེ་ང་ཚོ་གཙོ་བོ་དེ་རྒྱ་ནག་གི་南方ཕྱོགས་ཡོད་མ་རེད། 南方ཕྱོགས་དུ་དེ་ཚོའི་མི་དེ་ཚོ་དཔེ་དེ་ཟེར་དགའ་པོ་དགའ་གི་འདུག་ཁོ་ཚོ། ད་ཁྱེད་ཀྱི་ཚོང་རྫས་འདི་འདྲ་ད་སྣ་ཁ་40ཁ་གྲངས་ཡོད་ད། རེད། ཚོང་རྫས་དེ་ཚོ་ཚོང་ར་དེ་གཙོ་བོ་ག་ན་ག་ན་ཡོད་རེད། ཚོང་ར་དེ་ཚོ་གཙོ་བོ་དེ་ང་ཚོ་རྒྱ་ནག་ནང་ལོགས་དེ་དཔེར་ན་广东深圳ཟེར་དེ་ཚོ་མང་པོ་ཡོད་རེད་བ། དེ་ཚོ་དེ་དཔེ་ཉོ་གི་འདུག་དེ་ང་ཚོ་ལྷ་ས་བོད་རིགས་ས་ཆ་དུ་ནང་ལ་ཏོག་ཙམ་ཡོད། ད་ང་ཚོ་དཔེར་ན་ཕྱི་རྒྱལ་ཁབ་ལ། ཕྱི་རྒྱལ་གི་རེད་བ། དེ་ལ་ཡོད། དེ་གོ་ལ། རེད།